ཚང་མ་ལོ་བཀྲ་ཤིས་བདེ་ལེགས། དེ་རིང་Happy New Year། དེ་རིང་ང་ཨ་མ་ལ་སར་བི་སི་བྱས་ཡིན། གོ་དང་མ། ག་ནི། ཁ་ར་New Year wish ཁ་ར། New Year wish དེ་ལྟ། མིག་བཙུམ་ཨ། མིག་བཙུམ་མིག་བཙུམ་མིག་བཙུམ། མིག་བཙུམ་ར། ཧོ། མིག་བཙུམ་མིག་བཙུམ་མིག་བཙུམ། དེ་ཤི་ད། དེ་ཤི་ད། མིག་བཙུམ་མིག་བཙུམ་མ། ངས་ཁྲིའོ་མིག་བཙུམ་མ། མིག་བཙུམ་ཨ་འདི་བཙུམ་མ་ཨ་འདི་བཙུམ་མ་ཨ་འདི་བཙུམ་མ། ང་དམ་སྲི་དང་ང་དམ་སྲི། ཧ་གོ་ཡོད། ང་དེ་ཧ་གོ་ཡོད། དེ་ཤི་ད། དེ་ཤི་ད། ང་ཚོ་ཟེར་ཨ་འདི་མིག་བཙུམ་མ། དེ་མིག་བཙུམ་དེ་ཨ། མིག་བཙུམ་དེ་ཨ། མིག་བཙུམ་དེ་ཨ། དན་དན་དན། དེ་ནས་མིག་གདངས། ཧ། ཨ་མ་སྙིང་རྗེ་ལ། Happy New Year། དེ་ལ་ཁ་དེ། དེ་དེ། ཧ་འདི་རང་ཟེར་ངེ། ཨ་མེ། སྙིང་རྗེ་ལ། དེ་ཅི་ན་མ་མ། ག་སོ། Happy New Year། ལོ་གསར་ལ། མོ་གཉིས་ཚེ་ཚ་སི་ཟླ་བོ་ཁྱོད་ཉམས་མ་ས་དང་། མའི་ཁལ་མཉམ་དུ་གཞས་བཏང་དེ་སི་དང་པོ་ཆགས་སོང་། མོ་གཉིས་གང་ཚ་སྤྲོ་སི། དེ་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 མ་མོ་མཐོང་ས། དེ་དེ་མཐོང་ས་དང་པོ་མཐོང་ས། དེ་དེ་མ་མ་དེ་མཐོང་ས། མཐོང་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བུ་མོ་ལེ། དེ་ག་སོ། ཨ། ད་ངས་དགའ་པོ་ཁྱོད་ཟེར་ཡོད་ཡོད། ཚང་མ་ཚ་བོ་འདུག་དེ་ཡང་། དེ་འདྲ་རང་ཟེར་རྒྱུ་རེད། དེ་Happy New Year ལ་བྲིས་དེ་ལ། 2021། 2021་ཚང་མར་འཚམས་འདྲི་ཞུ་དང་། 2021་Happy New Year། ནི། མེ་མེ་ཚེ་རིང་ཡོང་ཤོག་ད། ད་གང་པོ་ཡིན། མེ་མེ་ཚེ་རིང་ཡོང་ཤོག་ཨ་ནི། ད་གང་པོ་དེ་ཡང་ང་མཉམ་པོ། ཀོ་རོ་ན་བྷའི་རས་ནས། ཀོ་རོ་ན་བྷའི་རས་ཐར་བ་ཤོག་